ད་དེ་ག་ནས་འདན་པ་རབ་འབྱོར་ལགས་ཀྱིས་དྲི་བ་ཞིག་བཏང་གནང་འདུག་ད་དེའི་ཐོག་ལ་ད་རང་ཞོགས་ཀས་ཆུ་ཚོད་ཞུས་ཚར་ཡིན་རེད་བ། དེ་ནས་ད་གང་ལྟར་ད་དེ་འཁྲུངས་སྐར་དུས་ཆེན་ལ་འཚམས་འདྲི་ཞུ་ཡ་དེ། སྤྱིར་བཏང་གི་འཛམ་གླིང་ས་གནས་ཡུལ་གྲུ་མང་པོ་ཅིག་ནས་འཚམས་འདྲི་ཞུ་གནང་གི་འདུག་བ། ལྷག་པར་དུ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་འཚམས་འདྲི་ཞུ་ཡ་དེ་ད་དེ་རིང་ཐེངས་གཉིས་པ་འདྲ་བོ་ཆགས་སོང་བ། ན་ནིང་ཅིག་ཞུས་གནང་སོང་བ། ད་རིང་ཅིག་ཞུས་འདུག་བ། དེ་ཚོ་ཞེ་དྲག་ཡག་པོ་རེད་བ། དངོས་གནས་དཔེ་མི་སྲིད་ཡག་པོ་རེད་དྲན་གྱི་འདུག་ད་དེ་ཆབ་སྲིད་དང་འབྲེལ་བ་ཡོད་མེད་ད་བཤད་པ་ཡིན་ན། ད་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་བརྒྱ་ཆ་100་དང་100་རེད་བ། བརྒྱ་ཆ་100་ཐམ་པ་ཐག་ཆོད་པ་ཅིག་རེད་བ། ད་ཆབ་སྲིད་མེད་ཟེར་ནས་ད་ཆབ་སྲིད་དེ་ཁོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད། ཡིན་ནའི་ད་དེ་རིང་འདི་དྲི་བ་དྲིས་ལན་འདི་ནང་ལ་སྐྱོ་མི་འདུག་གི། ག་རེ་ཟེར་དགོས་ད། འཚམས་འདྲི་ཞུ་ཡ་དེ་ད་ཆབ་སྲིད་ནང་ལ་ཡང་མ་འཇུག་རོགས་བྱེད། ཐུགས་རྗེ་གཟིགས། དེ་འདྲ་ལབ་སོང་ཨ། པི་ལི་སི་ཡིན་ན་ཅི། འོ་དེ་འདྲ་ཡིན་དུས་ད། ཆབ་སྲིད་འཁྲབ་མཁན་གྱིས་ཆབ་སྲིད་འཁྲབ་བྱས། དེ་འདྲའི་གི་ད་འཚམས་འདྲི་ཞུ་ཡ་ལ་སོགས་པ་དེ་འདྲའི་གི་བྱེད་ཐུབ་དུས། ང་རང་ཚོ་ཚུར་ཤོག་གང་ཟག་གཉིས་པ་ཅིག་བླ་འདར་བྱས་ཞེད་སྣང་བྱེད་དགོས་མཁན་མི་འདུག་བ། ར་བཞག་ས་ལ་ལུག་འདར་ཟེར་ཆོག་དེ་འདྲའི་འདྲ་བོ་ཅིག་ཆགས་སོང་བ། མིང་གི་བར་ཆད་དངོས་གནས་དྲང་གནས། མི་མང་ཀ་རོར་150་གི་འགོ་ཁྲིད་ཅིག་གིས་དེ་འདྲའི་བྱས་ཅིག་ཆབ་སྲིད་འཁྲབ་བྱས་བྱས་ཡོང་དུས་གང་ནས་ང་རང་ཚོ་དེ་ལ་ཡ་ར་བཞག་ས་ལ་ལུག་འདར་ཟེར་བ་ནང་བཞིན་འདར་སིག་རྒྱག་གི་ཞེད་སྣང་རེ་ཅིག་བྱེད་བསྡད་ཀྱི་འདུག་ད་སོ་སོ་གི་ངོས་ནས་ད་དེ་འདྲ་དངོས་གནས་ཆབ་སྲིད་ཅིག་འཁྲབ་ས་རེད་འཁྲབ་ས་མ་རེད། ད་ད་ག་རང་གི་ཐོག་ནས་ཅིག་མཐོང་ཐུབ་ཀྱི་འདུག་བ། མིའི་ཆབ་སྲིད་འཁྲབ་གཏམ་བཤད་བྱས། ལྗིད་ཏིག་ཏིག་བསྡད་ཡོད་དེ་ང་ཚོ་དེ་ཚོ་དེ་འདར་སིག་འདྲ་བོ་བྱས་ཀྱི་ཞེད་སྣང་འདྲ་བོ་བྱས་ཀྱི་ཐུགས་རྗེ་གཟིགས། འདི་ཆབ་སྲིད་ནང་ལ་མ་འཁྱེར་རོགས་བྱས་ནས། ཁྱོད་ཅག་རུམ་པོ་ག་བ་ཅི་ཡོད་དོ། མགོ་ན་ཡ་མགོ་ན་ཡ། དཀོན་མཆོག་གསུམ། ཨོ་ད་འདི་ཕོ་བྲང་དཀར་པོ་ལགས་ཀྱིས་གསུངས་པ་བདེན་པ་རེད་ད། ན་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་གིས་ཨ་ནི་ཊུ་ཝི་ཊར་ཐོག་ནས་འཚམས་འདྲི་ཞུ་ཡས་དེ་ལས་སླ་པོ་མ་རེད་ད། ང་རང་ཚོ་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་སྤྱན་རས་གཟིགས་སངས་རྒྱས་སྐུ་ཞབས་བློན་པོ་བརྩི་གི་ཡོད་རེད། དེ་ནས་རྒྱ་གར་ངོས་ནས་ཡང་ཁོ་རང་བརྩི་སྟངས་ཁག་ཁག་ཞིག་ཡོད་རེད་བ། དམིགས་བསལ་གྱི་ན་རེན་དྲ་མོ་དི་གིས་ཨ་ནི་ཊུ་ཝི་ཊར་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡང་འཚམས་འདྲི་ཞུ་བ་ཙམ་མ་ཡིན་པ། ཁ་པར་ཐོག་ནས་འཚམས་འདྲི་ཞུས་ཡིན་ཟེར་གསུངས་དུས། ད་དེ་ང་རང་ཚོའི་དགྲ་བོ་གུང་ཁྲན་ལ་བརྡ་ལན་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཙམ་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ལ་ནི་བརྡ་ལན་ཆེན་པོ་ཞེ་པོ་ཅིག་རེད། དེ་ལ་ང་ཚོའི་འགོ་པའི་ངོས་ནས་ཡང་ཁོ་གསར་འགོད་པའི་མདུན་ལ་སྐད་ཆ་བཤད་སྟངས་འདྲ་ཞིག་ཁོ་ར་ཁོ་ཆབ་སྲིད་ཀྱི་རྩེད་མོ་མ་རྩེ་རོགས་ཞེས་སྐུ་མཁྱེན་འདྲ་བོ་དེ་འདྲ་ད་ལབ་དགོས་ཞིག་ཡོད་མ་རེད་བསམ་གྱི་ཡོད་རེད་བ། ཁོ་སྐད་ཆ་བཤད་སྟངས་ཁག་ཁག་ཞིག་ཡོད་རེད་བ། ཆབ་སྲིད་ཀྱི་ཐོག་ནས་ཌི་པི་ལོ་མེ་སི་ལན། ད་ཆབ་སྲིད་དངོས་གནས་དེ་དེ་བརྩི་གི་འདུག་རྡ་རམ་ས་ལ་རྣམ་པ་ཚོ་གཟིགས་དང་། དབུ་མའི་ལམ་གྱི་ད་ག་རེ། ཁོ་རང་ཚོ་གཅིག་གི་རེད་ཤག་འཁྲུངས་སྐར་ཉིན་མོ་དང་ཕྱི་ལོགས་དང་དབུ་མའི་ལམ་གྱི་ད་དེབ་འགྲོ་བཀྲམ་འགྲོ་དེ་ཟེར། ང་ཚོ་བོད་པ་ནང་ལ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དེ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རང་རེད་མ་གཏོགས། བཙན་བྱོལ་ནང་ལ་ཟེར་གྱི་ཡོད་ད། དེ་ལ་ཆབ་སྲིད་རྩེ་དགོས་ཟེར་ཡོད་མ་རེད་བ། ད་བོད་ནང་ནས་ཡང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ཞུས་པ་ཡིན་ན་ད་རྒྱ་ནག་གིས་དེ་ལ་ཆབ་སྲིད་ངོས་འཛིན་བྱེད་འགྲོ་གི་རེད་མ་གཏོགས། དེ་ཡང་བླ་མ་ལ་དད་པ་རེད་རྩ་བ་ཉིད་ངོས་འཛིན་བྱེད་ཀྱི་མ་རེད་བ། ག་རེ་ཟེར་ན་རྒྱ་ནག་གིས་གོང་ས་མཆོག་ལ་ལྟ་སྟངས་དེ་ཆབ་སྲིད་ཐོག་ལྟ་གི་ཡོད་རེད་བ། དེ་ག་ནང་བཞིན་གྱི་འཛམ་བུ་གླིང་གི་ཐོག་ནས་ཡང་སྐུ་ཞབས་མོ་དི་གིས་གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དེ་ཆབ་སྲིད་ཀྱི་ཐོག་ནས་ལྟ་གི་རེད་མ་གཏོགས་གཞན་པ་ག་གེ་ཞིག་ལྟ་གི་མ་རེད་ད། ག་རེ་ཟེར་ན་མོ་དི་ཆབ་སྲིད་ཀྱི་མི་སྣ་ཞིག་རེད་བ། ད་ལྟའི་དུས་ཚོད་འདི་ལ་ད་རྒྱ་གར་ལ་ཡང་ཆབ་སྲིད་ཀྱི་མི་སྣ་གལ་ཆེ་ཤོས་མི་གཉིས་ཡོད་རེད་ད། གང་ལྟར་མོ་དི་དང་ཨ་མིད་ཤ་ཁོ་རང་གཉིས་ར། ད་ཡུན་རིང་པོ་ཞེ་པོ་ཅིག་ཡུན་རིང་པོ་ཟེར་ན་ད་ལོ་ག་ཚོད་འགྲོ་བ་རེད། ད་ལྟ་མོ་དི་སྲིད་བློན་ཐེངས་མ་གཉིས་པ་དེ་ར་ལོ་དྲུག་བདུན་འགྲོ་གི་རེད། དེའི་རིང་ང་དེ་ལ་ད་རྒྱ་གར་ནང་ལ་ཆབ་སྲིད་མི་སྣ་མོ་དི་དང་ཨ་མིད་ཤ་ཁོ་གཉིས་ལྷག་པ་ཞིག་མེད་པ། འོ་དེ་འདྲ་ཡིན་དུས་ང་ཚོ་སྤེན་པ་ཚེ་རིང་གིས་ཅིག་བཤད་དགོས་དང་མ་བཤད་བཤད་མི་དགོས་དེ་འདྲ་བཤད་འགྲོ་བསྡད་ཀྱི་ད། ད་དངོས་གནས་བྱས་ན་དེ་ཚོ་ད་འདི་ལས་ཁེ་བཟང་མང་ང་ལེན་བཞིན་ཡོད་རེད་ང་ཚོ་ལ། རྒྱ་གར་གསར་ཁང་དེ་ཚོ་ཡིན་པ་ཡིན་ན་འདི་ཆབ་སྲིད་མ་རེད་ལབ་མཁན་སུ་གང་མི་འདུག་བ། ཚང་མ་ཡི་རྒྱ་མི་ལ་བརྡ་ལན་རེད་ལབ་ཀྱི་ད། ཁ་སང་ABC ཨོ་སི་ཀྲི་ལི་ཡ་ABC གི་ཁོ་ ཁོང་ཚོ་ཚགས་པར་གནས་ཚུལ་ཞིག་ངས་མཐོང་། འདི་ནང་ལ་ད་ག་རང་བྲིས་འདུག་འོ་དེ་འདྲ་རེད་རྣམ་པ་ཚོ། སོང་ཙང་ད་སྤེན་པ་ཚེ་རིང་གིས་དུས་རྣམ་པ་ཀུན་ཏུ་རྒྱ་མི་ལ་དཔེ་ཕོག་ཐུག་འགྲོ་དགོས་མདོག་འདྲ་བོ་ཞེ་པོ་བྱེད་བསྡད་ཀྱི་ད། ཐེངས་མ་གཅིག་མ་རེད་གཉིས་མ་རེད་ག་དུས་ཡིན་ནའི་བྱེད་བསྡད་ཀྱི་ད། དེ་ཡིས་ང་ཚོ་ལ་ཁེ་བཟང་ནི་རག་ཡ་ཅིག་མེད། ང་ཚོ་ཧ་གོ་གོ་རེད། ད་ག་ཚོད་བར་དུ་ད་ཟམ་གདོང་རིན་པོ་ཆེ་གསུངས་ཚར་ར། ང་ཚོ་བབས་ཡ་ཡིན་ན་བབས་ཚར། འདི་ལ་བབས་ཡ་མེད་གསུངས་ཚར་ར། ད་སྤེན་པ་ཚེ་རིང་ཡང་འདི་ལྷག་མ་བབས་བྱས་ད་དཔེ་ཞེ་པོ་ཅིག་ཁུམ་འགྲོ་བསྡད་ཀྱི་ད། གང་ཞིག་ཁུམ་དགོས་ས་དེ་ང་ཚོ་ནང་ལོགས་ལ་དེ་ཁུམ་དགོས། ནང་ལོགས་ལ་ནི་དཔེ་ཁོ་རང་ཞེ་པོ་ང་རེ་ངུ་ད་དར་ནག་ཚོས་སྤེན་པ་ཚེ་རིང་ཚོས་དར་ནག་ཚོས། འོ་དེ་འདྲ་རེད་དོ།